སུ། ད་ནི་རྒྱལ་བ་རིན་པོ་ཆེ་གི་གནས་མཆོག་རྡོ་རྗེ་གདན་དུ་ཉི་མ་ལྔ་གི་རིང་གསུང་ཆོས་གནང་གྲུབ་པའི་རྗེས་སུ། ད་རུང་དེ་ནས་ཡང་ཅིག་བརྟན་བཞུགས་རྒྱས་པ་ཞིག་ཀྱང་ཅིག་བསྟར་འབུལ་བྱས་པ་རེད། དེ་ཡང་དགེ་བསྐོས་གསལ་བསྒྲགས་ཀྱི་ནང་དུ་བཀོད་པ་ལྟར་ན། ད་ཕྱི་ལོ་2000་ཐམ་པ་གི་ཟླ་བ་དང་པོ་ཚེས་9་གི་ཉིན། དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པ་དང་། ཡང་དེ་བཞིན་དུ་གསུང་ཆོས་སྦྱིན་བདག་ཐུན་མོང་གིས་སྐྱེ་འགྲོ་སྤྱི་དང་། ཡང་གཞིས་བྱེས་བོད་མི་སེར་སྐྱ་ཡོངས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་དང་། དེར་མ་ཟད་ད་དགའ་ལྡན་ཁྲི་རིན་པོ་ཆེ་རི་རྫོང་རིན་པོ་ཆེ་མཆོག་གིས་མམ་ཁྲ་ལྗགས་བཤད་གནང་ནས། ད་དེར་འཛོམས་པའི་གསུང་ཆོས་ཞུ་མཁན་གྱི་མི་ཁྲི་ཚོ་ལྔ་གི་ནང་ནས་མི་མང་པོ་ཞིག་ད་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་བྱས་པའི་སྐབས་སུ་དེ་ལ་སླེབས་ཡོད་པའི་གནས་ཚུལ་ཅིག་གོ་འགྲོ། དང་པོ་ང་རང་ཚོའི་བརྟན་བཞུགས་སྐབས་ཀྱི་ཚན་པ་ཞིག་ཚང་མ་ལ་ཅིག་འབུལ་གི་ཡིན། ལགས་སོ། ད་ལྟ་གོང་ལ་ཡང་རྣམ་པ་ཚོས་གཟིགས་པ་དེ་བརྟན་བཞུགས་བརྒྱབ་པའི་གནས་ཚུལ་ཅིག་རེད། ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་དེ་ད་བོད་ནས་གསར་འབྱོར་བ་ཚོའི་ཐོག་ལ་ཡང་བཀའ་སློབ་གནང་པའི་གནས་ཚུལ་མང་པོ་ཅིག་ང་ཚོས་ད་རིང་ཞུ་ཡ་ནང་བཞིན་གྱི། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་བོད་པའི་ཡ་རབས་ཀྱི་སྤྱོད་བཟང་རྒྱུན་འཛིན་བྱ་རྒྱུ་དང་། ད་ག་ནང་བཞིན་བག་མེད་ལོངས་སྤྱོད་མ་བྱས་པར་ཕུགས་རྒྱང་རིང་པོའི་དཔལ་འབྱོར་གྱི་འཆར་གཞི་ཡོད་དགོས་སོགས་གལ་ཆེན་པོ་ཡིན་པའི་སྐོར་ལ་ཡང་བཀའ་སློབ་མང་པོ་ཅིག་སྩལ་བཞག་དེའི་ནང་ལོགས་ནས་ཡང་ང་ཚོས་དུམ་བུ་གཅིག་ཕུལ་གྱི་ཡིན། ཡོད་མཁན་ཚོ་ཡིན་ནའི་འདྲ། བོད་ནང་གི་བོད་པ་ཚོ་ཡིན་ནའི་འདྲ། ང་ཚོའི་གཤིས་ཀ་ཅིག་མི་གཤིས་བཟང་པོ་བྱས། སེམས་པ་བཟང་པོ་བྱས་ཏེ་ཡ་རབས་པོ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། བོད་ནང་ལ་ཆ་བཞག་ན་ད་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དང་ཅིག་བོད་ནང་བསྡད་བསྡད་མཁན་རྒྱ་མི་འདི་འདྲ་ཡོད་རེད། ད་རྒྱ་མིའི་སྲིད་བྱུས་ཐོག་ལ་ང་ཚོ་དེ་རྒྱུ་མཚན་ལྡན་པའི་ཐོག་ནས་ཅིག་ག་ཚོད་རེད། ངོ་རྒོལ་བྱེད་དགོས་ཡ་དང་ཅིག་ཡང་བོད་སྐྱོན་བརྗོད་བྱེད་དགོས་དེ་འདྲ་ཁོ་ཏན་ཏན་ཡོང་གི་རེད་དེ། སྤྱིར་བཏང་མི་དང་མིའི་འབྲེལ་བའི་ནང་ལ་ང་ཚོ་བོད་པའི་ཡ་རབས་དང་དྲང་པོའི་རྣམ་འགྱུར་དེ་ཡིན་གཅིག་མིན་གཅིག་རྒྱ་མི་གཅིག་གི་ཡིན་ནའི་སེམས་ནང་ལ་ཚོར་བ་སླེབས་ཐུབ་པ་བྱས་དེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ང་ཚོ་བོད་པའི་རྣམ་འགྱུར་སྡུག་ཅག་ལ་བརྟེན་བྱས་རྒྱ་མིའི་བློ་ལ་ཡ་ཅིག་བློ་ཚིག་ཡག་བཟོ་བྱུང་ན་ཡག་པོ་ཡོད་མ་རེད། ང་ཚོ་བོད་པའི་རང་བཞིན་གྱི་གཤིས་ཀ་བཟང་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། འདི་གཅིག་གལ་ཆེན་པོ་མཐོང་གི། དེ་ནས་ནམ་རྒྱུན་བོད་པ་ཚོ་འདི་བཤད་བསྡད་ཀྱི་ཡོད། ཅེས་དེ་རིང་ཁ་སང་དཔལ་འབྱོར་ཕྲན་བུ་ཅིག་ཡར་རྒྱས་ཕྱིན་པའི་ཁུལ་དུ་ལ་ཨེ་ལམ་སང་ཅིག་གླིང་ག་འདི་བཏང་ཅིག་རྩེད་མོ་འདི་རྩེ་འདི་འདྲ་བྱས་ནས་ཡང་ཅིག་དངུལ་འདི་གསོག་འཇོག་མ་བྱས་པ་བྱས་དེ་འདྲའི་བློ་སྣ་ཐུང་ཐུང་བཟོ་འདྲ་བྱེད་ཀྱི་ཟེར་བ་དེ་བྱེད་རྒྱུ་མ་རེད། ག་ཚོད་ཐུབ་ཐུབ་དངུལ་བསགས་ཐུབ་ན་ད་དུང་ཅིག་དཔལ་འབྱོར་ཡང་ཡར་རྒྱས་འགྲོ་ཡག་གི་མ་རྩ་རུ་བཙུགས་ནས་ཏོག་ཙམ་མང་ཙམ་བྱེད་ཐུབ་ན་དངུལ་མང་ཙམ་བཟོ་ཐུབ་ན། ལྷག་དོན་རྒྱ་ནག་ནང་དུ་བ། ཅིག་རྒྱ་ནག་གྲོང་ཁྱེར་དེ་འདྲ་ནང་ལ་དེ་ཅིག་བོད་པའི་ཟ་ཁང་ཟིན་ཡག་བཟོ་རོགས། ཅིག་བོད་པའི་སྨན་ཁང་ཟིན་ཡག་བཟོ་རོགས། དེ་འདྲ་འདྲ་བྱེད་ཐུབ་ན་བོད་པའི་ཚོང་ཁང་འདྲ་ཟིན་ཐུབ་བྱུང་ནས་ཡག་པོ་འདུག་ག་ དཔེར་ན་བོད་རང་སྐྱོང་ལྗོངས་དང་དེ་འདྲའི་གི་བོད་སའི་ས་ཁུལ་ལས་རྒྱ་ནག་གཏིང་ནས་མར་རང་དབང་ཆེ་འདུག་ག་གཅིག་ཧྲང་ཧའེ་ཟེར་རོ་ཧྲེང་ཀྲིན་ཟེར་རོ་ནང་ལོགས་སུ་གང་འཚམ་གྱི་རང་དབང་ཡག་པོ་ཡོད་ཟེར་འདུག་ག་དེ་འདྲའི་ནང་ལོགས་ལ་ཡང་ང་རང་ཚོས་ཟ་ཁང་ཟིན་ཡག་བཟོ་རོ་གཅིག་ཚོང་ཁང་ཟིན་ཡག་བཟོ་འདྲ་བྱེད་ཐུབ་ན། ཡང་བོད་པའི་དྲིལ་བསྒྲགས་བྱེད་ཡོང་གི་རེད། ངོ་ཤེས་པ་མང་པོ་ཞིག་བཟོ་ཐུབ་ཀྱི་རེད། ཡང་པད་ཤག་ཏོག་བཟོ་ཐུབ་ཀྱི་རེད། དེ་འདྲའི་གི་པད་ཤག་ཏོག་བྱུང་སོང་ན་ཨ་ནི་གཅིག་སློབ་གྲྭ་བཙུགས་ཡག་བཟོ་རོ། སྨན་ཁང་བཙུགས་ཡག་བཟོ་རོ། དེ་འདྲས་བྱེད་ཐུབ་ན་འདི་གལ་ཆེན་པོ་འདུག་པད་ཤག་འཕྲོ་བརླག་མ་བཏང་བྱས། ཨ་ནི་ལྷག་དོན་ཤོ་སྦག་རྩེ་ཡག་དེ་ཚོ་བྱས་ཏེ་ཁྱོན་ནས་ཡག་པོ་མ་རེད། དེ་ཐ་མག་འཐེན་ཆང་འཐུང་རྩེད་མོ་རྩེ་དེ་འདྲའི་གི་དངུལ་འཕྲོ་བརླག་ཕྱིན་པ་ལས་དངུལ་ཨབ་རི་ཡག་པོ་བྱས་ཉར་ཏེ། ཁ་ལག་ཞིམ་པོ་བཟས། སྤགས་ཞིམ་པོ་ཞིག་བཟས། ཨ་ནི་སྤགས་འདྲེ་ཡག་པོ་ཞིག་བཟས་བྱས་ན་འདི་ཁེ་བཟང་རེད་མ་གཏོགས་དངུལ་གང་བྱུང་འཕྲོ་བརླག་བཏང་ན་ཡག་པོ་ཁྱོན་ནས་ཡོད་མ་རེད། ཤེས་སོང་། འདི་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། རེད། ད་ལྟ་ང་རང་ཚོའི་ཨོ་རི་ས་གཞིས་ཆགས་ཀྱི་གཞིས་འགོ་ཉི་མ་བཀྲ་ཤིས་ལགས་ཁ་པར་སྒང་མཐུད་ཐུབ་བྱུང་སོང་། ནས་ད་གཞིས་འགོ་ཉི་མ་བཀྲ་ཤིས་ལགས། རྒྱལ་བ་རིན་པོ་ཆེ་གི་ཨོ་རི་ས་གཞིས་ཆགས་ཀྱི་ནང་གི་མཛད་འཕྲིན་ཁག་ཚང་མ་ད་ལྟ་ལེགས་པར་གྲུབ་ཟིན་པ་རེད། ད་ད་ལྟ་དེའི་གོང་ས་མཆོག་ག་བ་ན་བཞུགས་ཡོད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། རྒྱལ་བ་ཐམས་ཅད་མཁྱེན་པ་མཆོག་2010ཟླ་བ་དང་པོའི་གི་ཚེས་14གི་ཉིན་ཨ་ནི་བྷུ་ནེ་ཤྭར་ནས་ཨ་ནི་མུམ་བྷའི་གི་རྒྱལ་ས་གུ་ཇ་རཱཏ་ལ་ཆིབས་བསྒྱུར་གནང་སོང་ཞུ་ཡ་ཡིན་ལ། ཨ་ལ་ཆིབས་བསྒྱུར་ད་གུ་ཇུ་རཱཏ་ལ་ཡ་ཆིབས་བསྒྱུར་དངོས་སུ་གྲུབ་ར། ཆིབས་ཁ་དེ་ག་དུས་བསྒྱུར་གནང་བ་ཡིན་ན། ཆིབས་ཁ་དེ་2010ཟླ་བ་དང་པོའི་གི་ཚེས་པ་14ཉིན་མོ་དགོང་དྲོའི་གི་ཕྱག་ཚོད་3པའི་ཐོག་ལ་ཆིབས་ཁ་བསྒྱུར་སོང་ཞུ་ཡ་ཡིན་ལ། ལགས་སོ། ཨ་ནི་ད་ལྟ་ད་ང་ཚོས་གོང་ལ་ཡ་ཐོག་མར་བྱས་པ་ཡིན་ན་གཞིས་ཆགས་ཨོ་རི་ས་ལ་ཡ་ཆིབས་བསྒྱུར་སྐོར་ལ་ཡ་གཞིས་འགོ་ལ་བཀའ་འདྲི་ཞུས་རྗེས་ད་ལྟ་ཉི་མ་ད་གཞིས་ཆགས་ལ་ཡ་བཞུགས་རིང་གི་མཛད་འཕྲིན་གཙོ་བོ་ཆེ་བ་དེ་ག་རེ་བྱུང་མེད་བཀའ་འདྲི་ཞུ་བ་བསམ་བྱུང་། བྱས་ཙང་ད་ད་ལྟ་ང་ཚོ་དུས་ཚོད་མང་པོ་ཞེ་དྲག་མི་འདུག་ཕྱོགས་ཡོངས་ནས་ད་རེས་ཨོ་རི་ས་གཞིས་ཆགས་དེ་གཞིས་ཆགས་ནང་ལོགས་ཀྱི་ཆིབས་བསྒྱུར་དེའི་སྐོར་ལ་གཞིས་འགོ་མཆོག་ནས་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ལགས། ཆིབས་བསྒྱུར་དེ་ཐོག་མ་དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དགོས་དེ་2010ཟླ་བ་དང་པོའི་ཚེས་པ་11ཉིན་མོ་འདི་ལ་ཨ་ནི་ཞབས་སོར་བདེ་བར་འཁོད་བྱས་ང་ཚོ་སློབ་གྲྭ་ལ་ཆིབས་བསྒྱུར་གནང་བ་རེད། ལགས་སོ། ད་ཡང་གཞིས་འགོ་ཉི་མ་བཀྲ་ཤིས་ལགས་ཀྱི་ཞལ་པར་དེ་ཆད་བཞག་ད་རིང་ཨོ་རི་ས་ལ་ཡ་ད་ཞལ་པར་ཐུག་ཡག་ཞེ་དྲག་ང་ཚོས་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་ང་ཚོས་མུ་མཐུད་ནས་ད་ད་རིང་གི་ལས་རིམ་ཡང་གཞན་དག་ཅིག་ཕར་མུ་མཐུད་ནས་འགྲོ་ཡ་ཡིན། རེད། ད་ལྟ་ང་རང་ཚོས་གོང་དུ་ང་རང་ཚོས་བཏང་བ་དེ་ནི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་རུང་བོད་ནང་གི་གཞིས་ལུས་ཀྱི་བོད་མི་ཚང་མ་ལ་དམིགས་བསལ་གྱི་བཀའ་སློབ་སྩལ་བའི་ནང་གི་ཚན་པ་ཞིག་རེད། ད་གོང་དུ་བཀའ་སློབ་སྩལ་བའི་རྗེས་སུ་ད་རུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ཀྱི་གནད་དོན་དེ་འཚེ་མེད་ཞི་བའི་ལམ་ནས་ངོ་རྒོལ་བྱེད་པའི་སྐབས་སུ་དེང་རབས་ཀྱི་ཤེས་ཡོན་སྦྱང་རྒྱུ་དེ་ནི་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་དང་། ད་རྒྱ་གར་གྱི་ནང་ན་འདྲ་གི་བལ་ཡུལ་དུ་ཡོད་པ་ན་འདྲ་གི་བཙན་བྱོལ་དུ་ཡོད་པའི་བོད་མི་ཚང་མ་ལ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་ཤེས་རིག་སློབ་སྦྱོང་གི་སྐོར་ནས་བཀའ་སློབ་ནན་མོ་གནང་བཞིན་པ་དང་། དེར་མ་ཟད་དམིགས་བསལ་གྱིས་བོད་ནང་དུ་ཡིན་ན་ཡང་བོད་པ་གི་བྱིས་པ་དེ་ཚོ་ཐ་ན་བོད་ཡིག་སློབ་ས་ཅིག་མེད་ན་ཡང་རྒྱ་ཡིག་གི་སློབ་གྲྭ་ཡིན་ན་རང་སློབ་གྲྭ་ལ་བཏང་ནས་དེང་རབས་ཀྱི་ཤེས་རིག་དེ་སྦྱང་དགོས་ཀྱི་རེད་ནས་བཀའ་སློབ་ནན་མོ་ཅིག་གནང་ཡོད་ནི་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིགས་གཅིག་རྐང་འཛིན་དགོས་རྒྱུ་གལ་ཆེན་པོ་དང་། ད་ག་ནང་བཞིན་གྱི་ཆོས་ལུགས་ཁག་འཐེན་འཁྱེར་མེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་སོགས་ད་ད་ལྟ་གང་ལྟར་ན་ཡང་ཨ་ནི་ད་བཀའ་སློབ་མང་པོ་ཅིག་ཕྱོགས་མང་པོ་ཞེ་ཅིག་ཐོག་ལ་ཡང་བཀའ་སློབ་སྩལ་ཡོད་རེད། ད་༸གོང་ས་མཆོག་གིས་ད་རུང་མཐའ་མ་དེ་ལ་ད་འདས་པའི་ལོ་50ཐམ་པ་གི་རིང་གཞིས་བྱེས་བོད་མི་ཡོངས་ཀྱིས་བདེན་པའི་འཐབ་རྩོད་བྱས་ནས་གྲུབ་འབྲས་གང་ལ་གང་འཚམ་ཞིག་ཐོན་ཡོད་པ་དང་། ད་ལྟ་རྒྱ་ནག་གི་ནང་དུ་འགྱུར་ལྡོག་ཆེན་པོ་ཞིག་ཡོང་བཞིན་པའི་རྐྱེན་གྱིས་དེ་དང་བསྟུན་ནས་བོད་ཀྱི་བདེན་མཐའ་གསལ་ངེས་རེད་ཅེས་གསུངས་ཡོད་པ་དང་། ད་རུང་༸གོང་ས་མཆོག་གི་ངོས་ནས་ཏཱ་ལའི་བླ་མའི་མིང་ཐོག་ནས་ད་འཛམ་གླིང་སྤྱི་ལ་ཕན་པའི་ལས་དོན་མང་དུ་སྒྲུབ་བཞིན་ཡོད་ལ། ད་རུང་བཙན་བྱོལ་ད་བོད་གཞུང་གི་མང་གཙོའི་ལམ་ལུགས་དང་ཡང་ལས་དང་སྨོན་ལམ་གྱི་དབང་གིས་ད་བོད་ཀྱི་བདེན་མཐའ་དེ་ནི་གསལ་ངེས་ཡིན་པས་ཚང་མས་བློ་བདེ་བོ་བྱོས་ཅེས་བཀའ་སློབ་ནན་མོ་ཅིག་གསུངས་ཡོད་པ་རེད།